གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་དགོངས་གཞི་དང་། བཙན་བྱོལ་བོད་མི་མང་ཚོགས་ཀྱིས་དུས་ཡུན་རིང་པོ་ཅིག་གི་ནང་ལ་རྟོག་ཞིབ་བགྲོ་གླེང་ནན་ཏན་བྱས་པའི་རྗེས་ལ་མང་མོས་ཐོབ་པའི་ཐོག་ནས་ཐག་གཅོད་བྱས་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱས་པའི་སྲིད་བྱུས། མ་འོངས་བོད་ཀྱི་མདུན་ལམ། ད་གང་ལྟར་རང་རྒྱལ་གཞན་ཕམ་གྱི་ལྟ་གྲུབ་ཀྱི་ཐོག་ལ་འགྲོ་མ་དགོས་པ་ཅིག་གི་ཐོག་ནས། ཕྱོགས་གཉིས་ཆ་ལ། རྒྱ་མི་དང་བོད་རིགས་གཉིས་ཆ་ལ་ཕན་པའི་ཕུགས་རྒྱང་རིང་པོའི་དགོངས་གཞི་གི་སྲིད་བྱུས་འདི་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱིས་གོ་རྟོགས་ཡོད་པ་བྱེད་དགོས་ཡ་ཅིག་དང་། དེའི་གོ་རྟོགས་སྤེལ་ཐབས་དང་། དེ་ལ་བརྟེན་ནས་བོད་དོན་བདེན་མཐའ་གསལ་ཐབས་ཀྱི་འབད་རྩོལ་དེ་ང་རང་ཚང་མས་རྒྱུན་མཐུད་ནས་བྱེད་དགོས་ཡ་དེ་དམིགས་ཀྱིས་བཀར་བའི་བོད་མི་ཡོངས་རྫོགས་ལ་འཁྲི་བའི་ལས་འགན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལྷག་པར་དུ་ན་གཞོན་ཚོས་འདི་ཐོག་ལ་ཐུགས་སྣང་གནང་དགོས་ཡ་ཅིག་དང་། ཨ་ནི་འབད་རྩོལ་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས་ཀྱི་ཐོག་ནས་ད་འདས་པའི་ལོ་ཁ་ཤས་ཀྱི་ནང་ལ་འདི་ཐོག་ལ་ཕྱག་ལས་གནང་བ་ཚོ་ལ་རྗེས་སུ་ཡི་རང་ཡོད། མ་འོངས་པ་ལ་ཁྱེད་རང་ཚོའི་ཕྱག་ལས་འདི་ཚོའི་ཐོག་ལ་མུ་མཐུད་ནས་ལས་འགུལ་སྤེལ་ཡག་དང་། གང་ལྟར་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་མི་རབས་ནས་མི་རབས་བརྒྱུད་དེ་འགྲོ་དགོས་བྱུང་ན་ཡང་། ལས་དོན་དེ་མཇུག་འཁྱོངས་པ་བྱེད་ཡག་དེ་ཁྱེད་རང་ཚོ་གཞོན་ནུའི་ལས་འགན་ཆགས་ཀྱི་ཡོད་པ་ཡིན་ཙང་། དེ་འདྲ་གནང་ཡག་གི་རེ་བ་དང་ཡིད་ཆེས་ཡོད། ད་དེའི་ལས་འགུལ་དེ་གང་ཟག་བྱེ་བྲག་པ་གཅིག་གི་སྤྱི་ཚིགས་དང་བསྟུན་ནས་གནང་ཡག་དེ་ད་ཞེ་དྲག་གི་གལ་ཆེན་པོ་དང་དམིགས་བསལ་དགོས་དོན་ཡོད་པ་ཅིག་མཐོང་གི་མི་འདུག་དེ་ད་ཡིན་ན་ཡང་ཁྱེད་རང་ཚོས་ཐུགས་འདོད་ཀྱི་ཐོག་ནས་གནང་གི་ཡོད་དུས་སྐབས་ལ་ཡང་ངས་དམིགས་བསལ་ཞུ་ཡག་ཟེར་མཁན་མེད། ད་གང་ཟག་བྱེ་བྲག་པའི་སྤྱི་ཚིགས་དང་བསྟུན་ཀྱང་རུང་མ་བསྟུན་ཀྱང་རུང་། གང་ལྟར་ལོ་འཁོར་ཟླ་བ་12ལ་ཡ་འདིའི་གནས་སྟངས་དེ་ག་དུས་ཡིན་ནའི་ཐུགས་ལ་བཞག་དགོས་ཡ་ཞིག་དང་། དེའི་ཆེད་དུ་རྒྱུན་དུ་དེ་ལ་ཕན་པའི་ལས་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་མཉམ་རུབ་ཀྱི་ཐོག་ནས་གནང་དགོས་ཡ་ཞིག་དང་། མི་གཞན་པ་ལ་འབོད་སྐུལ་གནང་དགོས་ཡ་དེ་འདྲ་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་སྤེལ་བའི་ལས་དོན་འདི་ཨ་ནི་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་རྒྱུན་འཁྱོངས་ཡོང་ཐུབ་ཡ་ཅིག་དང་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།